ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་9་པ་ཐ་སྐར་ཟླ་བའི་ཚེས་པ་13་དང་ཕྱི་ལོ་2020་ལོའི་ཟླ་བ་10་པའི་ཚེས་29། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གི་དོ་དམ་འོག་མནར་གཅོད་བཏང་བའི་རྐྱེན་གྱིས་བོད་པའི་བུ་མོ་ལྷ་མོ་ལགས་འདས་གྲོངས་སུ་ཕྱིན་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གལ་ཆེའི་གསལ་བསྒྲགས་ཤིག་སྤེལ་བའི་སྐོར། ཨར་ཡ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་སྐུ་ཚབ་དོན་གཅོད་ཀྱི་ལས་ཁུར་རྩིས་བཞེས་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་གསར་འགོད་གསལ་བསྒྲགས་ཐེངས་31་པ་སྤེལ་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་གཟིགས་རོགས་གནང་། རྒྱ་ནག་གཞུང་གི་མནར་གཅོད་འོག་བོད་པའི་བུ་མོ་ལྷ་མོ་ལགས་ལ་མནར་གཅོད་ཚད་མེད་བཏང་བར་བརྟེན་ནས་འདས་གྲོངས་སུ་གྱུར་བ་དང་། ཁོང་གི་སྤུན་མཆེད་ཐར་པ་ལགས་ས་གནས་དཔོན་རིགས་ཚོས་བཀག་ཉར་བྱས་ཡོད་པ་རེད་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་དེ་རིང་ཕྱི་ཚེས་29་ཉིན་གནས་ཚུལ་དེ་སྤེལ་བ་བཞིན། རྒྱ་ནག་གཞུང་ནས་ལྷ་མོ་ལགས་དེ་ལྟར་བཙོན་ཁང་ནས་སྨན་ཁང་དུ་སྐྱེལ་མ་ཐག་འདས་གྲོངས་སུ་གྱུར་བའི་གནད་དོན་ལ་ཞིབ་འཇུག་དང་། ཁོང་གི་སྤུན་མཆེད་ཐར་པ་ལགས་ལ་ཉེས་འཛུགས་བྱས་པ་དེ་འཕྲལ་དུ་ཕྱིར་འཐེན་བྱ་དགོས་པའི་དགོས་འདུན་བཏོན་འདུག་གནས་ཚུལ་དེ་དང་འབྲེལ་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་འགྲོ་བ་མིའི་ཐོབ་ཐང་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་ཀྱིས། ད་སྤྱིར་བཏང་ནས་བཤད་ན་ང་ཚོའི་གི་སོ་སོའི་སྤུན་མཆེད་དང་དེ་ཚོ་ཕྱི་ལོགས་ལ་བསྡད་མཁན་དང་དེ་ཚོ་ལ་དངུལ་བཏང་བ་ཡ་དང་དེ་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ད་ཆ་རྐྱེན་འདྲ་བོ་ཞིག་ད་དུས་རྒྱུན་དུ་འདི་གནང་བསྡད་ཡ་ཅིག་རེད་བ། ཅིག་ཁྲིམས་འགལ་གྱི་གནས་སྟངས་གལ་ཆགས་ཀྱི་ཡོད་མ་རེད། རྒྱལ་ཁབ་ག་རེ་རེད་ཅིག་ག་འདྲ་འདྲ་བོ་ཞིག་ཡིན་ནའི་སོ་སོའི་གི་ཕ་མ་སྤུན་མཆེད་དགའ་ཉེ་གྲོགས་པོ་གྲོགས་མོ་དེ་ཚོ་ཅིག་འབྲེལ་བ་ཡོད་པ་དེ་ཚོ་ལ་དངུལ་བཏང་ཡ་དེ་སོ་སོའི་གི་འདོད་པ་ར། ཕ་ཡུལ་དེ་ལ་ནི་དཔལ་འབྱོར་སྒང་ནས་རྒྱབ་སྐྱོར་ཡིན་ནའི་འདྲ། རྒྱུ་མཚན་ག་རེ་ལ་བཏང་གི་ཡོད་ནའི། ཡིན་ནའི་རྒྱ་ནག་གཞུང་གི་ད་དམ་དྲག་དེ་ད་ལག་ཐོགས་ཁ་པར་བརྒྱུད་ནས་ཡིན་ནའི་འདྲ། ད་དྲ་ལམ་བརྒྱུད་ནས་ཡིན་ནའི་འདྲ། ཨ་ནི་ནམ་རྒྱུན་དུ་ཁ་པར་ནང་ལ་འབྲེལ་བ་བྱུང་དུས་ནས་དམ་དྲག་དེ་ཧ་ཅང་གི་ཤུགས་ཆེན་པོ་ཅིག་ཡོད་དུས་ཙམ་པ། གནས་ཚུལ་འདི་ཚོ་ཚང་མ་ཡར་མཁོ་སྒྲུབ་བྱེད་བྱས་འདིའི་སྒང་ལ་ཨ་ནི་སྐྱོན་འཛུགས་ལབ་ནས་ད་འདིའི་སྒང་ལ་ཁ་གཡོགས་བྱས་རྒྱལ་ཁབ་ཁ་བྲལ་བཏང་ཡག་གི་ཐབས་ཤེས་བྱེད་ཀྱི་འདུག་ལབ་བྱས་འདུག་སེ་བྱས་ཨ་ནི་ཁོང་ཚོ་ལ་ཨ་ནི་ཉེས་པ་འདིའི་འོག་ལ་ད་འཇུ་བཟུང་བྱས་པའི་འདྲ་བོ་ཅིག་ཆགས་བསྡད་འདུག་ཨ་ནི་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་ད་ཡིག་ཆ་འོག་ལ་མནར་གཅོད་འདི་ད་ག་འདྲས་འདྲ་བོ་ཅིག་ངོ་བོ་ག་འདྲས་ཅིག་ག་ལ་ཡིན་ནའི་བཏང་མ་ཆོག་ཡ་ཅིག་ཧང་སང་ཡ་གི་གསལ་བོ་ཅིག་ཡོད་རེད། ད་ང་ཚོ་ཨིན་ཇི་ནང་ལ་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་UN Convention Against Torture ལབ་ནས་ད་མདོར་བསྡུས་ནས་ཞུས་ན། དེ་ནི་རྒྱལ་ཁབ་ག་སུ་ཡིན་ནའི་ཁས་ལེན་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རྒྱ་ནག་ལྟ་བུ་ཞིག་ན་1988ལ་ངོས་ལེན་བྱས་པ་འདྲ་བོ་ཅིག་ས་ཡིག་བརྒྱབ་མེད་ནས་འདུག་སེ་ཆགས་ཀྱི་ཡོད་རེད་བ། ཡིན་ནའི་ད་འདོད་སོ་སོའི་རྒྱལ་ཁབ་ཀྱི་ཁྲིམས་ད་རྒྱ་ནག་ཁོ་རང་གི་ད་རྩ་ཁྲིམས་ཆགས་ཡོད་རེད་བ། དེ་ཡིན་པ་མ་ཟད་རྒྱལ་སྤྱིའི་གི་ཁྲིམས་ལུགས་དེ་ཚང་མ་རྦད་རྩིས་མེད་དུ་བཏང་བྱས་ཨ་ནི་འདུག་སེ་མནར་གཅོད་མི་དོགས་པ་བ་ལ་འཇུ་བཟུང་བྱེད་རྒྱུ་ཅིག་མནར་གཅོད་བཏང་བྱས་འདས་གྲོངས་བྱས་ཏེ་འདི་ཧང་སང་ཡ་གི་ཁྲིམས་འགལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ། རྒྱ་ནག་གཞུང་གི་ས་གནས་དཔོན་རིགས་ཚོས་ལྷ་མོ་ལགས་དང་ཁོང་གི་སྤུན་མཆེད་ཐར་པ་ལགས་གཉིས་ཀར་རྒྱ་གར་ནང་དུ་ཡོད་པའི་སྤུན་མཆེད་ལ་དངུལ་བསྐུར་ཡོད་ལུགས་ཉེས་འཛུགས་བྱས་ཏེ་ལོ་འདིའི་སྤྱི་ཟླ་6་པའི་ནང་འཛིན་བཟུང་བཀག་ཉར་བྱས་པ་དང་། བཙོན་ཁང་ནང་མ་བཅུག་གོང་གཟུགས་གཞི་བདེ་ཐང་ཡོད་པའི་ལྷ་མོ་ལགས་འདི་ལོའི་སྤྱི་ཟླ་8་པའི་ནང་གཟུགས་པོ་ཆ་ཚང་སྨུག་ཐིག་དང་སྐད་ཆ་ཤོད་མི་ཐུབ་པའི་གནས་སྟངས་འོག་སྨན་ཁང་དུ་བསྐྱལ་ཡོད་པ་རེད་འདུག་སྨན་ཁང་དུ་བསྐྱལ་བའི་ཉིན་གཉིས་རྗེས་སུ་ཁོང་འདས་གྲོངས་སུ་གྱུར་ཡོད་པ་རེད་འདུག་ལྷ་མོ་ལགས་ནི་བོད་ནག་ཆུ་ཁུལ་འབྲི་རུ་རྫོང་གི་རང་ལོ་36་ལ་སོན་པའི་ཕྲུ་གུ་གསུམ་གྱི་ཨ་མ་ཞིག་རེད་འདུག་ལ། ད་ལྟ་རྒྱ་ནག་གཞུང་གི་བཀག་ཉར་འོག་ཡོད་པའི་ཁོང་གི་སྤུན་མཆེད་ཐར་པ་ལགས་ནི་རང་ལོ་39་ལ་སོན་པའི་ས་གནས་ཀྱི་ཚོང་པ་ཞིག་རེད་འདུག་ཁ་ཉིན་ཕྱི་ཚེས་27་ཉིན་འཁོད་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གལ་ཆེའི་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་དཔལ་ལྡན་བཀའ་ཤག་གིས་གཞིས་ཆགས་སྲ་བརྟན་ཡོང་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་གཞིས་སྐལ་མ་ཐོབ་པར་ཁ་ཐོར་གནས་སྡོད་དང་བོད་ནས་གསར་དུ་ཕེབས་པའི་རང་རིགས་སྡོད་ཁང་གི་དཀའ་ངལ་ཡོད་རིགས་རྣམས་ཀྱི་ཆེད་དུ་ཧུན་སུར་རབ་རྒྱས་གླིང་དང་ཨུ་ཏི་ཤ་ཕུན་ཚོགས་གླིང་། མེན་པར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་། ཏི་ཛུ་དར་རྒྱས་གླིང་། མེའོ་ཆོས་འཕེལ་གླིང་། བསྟན་འཛིན་སྒང་བཅས་གང་རུང་དུ་གཞིས་ས་དང་གཞིས་ཁང་སྟོང་པ་ཡོད་རིགས་རྣམས་བགོ་འགྲེམས་ཞུ་རྒྱུ་ཡི་རྩ་འཛིན་བཀོད་ཁྱབ་ཡོད་པར། གཞིས་སྐལ་བགོ་འགྲེམས་ཞུ་རྒྱུ་ཡི་འགན་འཁུར་དེ་བཞིན་ནང་སྲིད་ལས་ཁུངས་སུ་ཡོད་པས། ཁ་ཐོར་དུ་གནས་སྡོད་རྣམས་ལ་གཞིས་ས་བགོ་འགྲེམས་ཀྱི་གཞིས་ཁང་གསར་རྒྱག་དང་ཉམས་གསོར་མཁོ་བའི་རོགས་དངུལ་འོས་འཚམ་ཞིག་འབུལ་རྒྱུ་རེད་འདུག་གནད་དོན་འདི་དང་འབྲེལ་བདུན་ཕྲག་འདིའི་རེས་གཟའ་ཟླ་བའི་ཉིན་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་ས་གནས་འགོ་འཛིན་རྣམ་པའི་འཛིན་སྐྱོང་ཚོགས་འདུའི་ཐོག་འདི་ལྟར་གསུངས་ཡོད། ས་གནས་འགོ་འཛིན་རྣམ་པ་ཚོ་གིས་དམིགས་བསལ་གྱི་ཐུགས་འགན་བཞེས་ནས་ང་ཚོ་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ང་ཚོ་གཞིས་ཆགས་ནང་ལ་ཡ་ས་ཁང་པ་འདི་ག་ཚོད་ཡོད་ཟེར་ཡ་ཅིག་ཡ་གྲངས་ཐོ་དེ་ཅིག་གནང་ཐུབ་པ་ཡིན་ན། ང་ཚོ་ད་ལྟའི་གི་འདིའི་ནང་ལ་ཡ་ཧུན་སུར་དང་གཅིག་ཨོ་རི་ས་གཉིས། མེན་པར་གསུམ། བན་དྷ་ར། ཏེ་ཛུ། མེའོ། བསྟན་འཛིན་སྒང་དེ་གཞིས་ཆགས་ཁག་བདུན་དེ་ནང་ལ་ཡ་ང་ཚོ་ས་ཆ་སྤྲད་ཐུབ་ཡ་ཡོད་རེད། ད་དེ་ཚོའི་ནང་ལ་ཡ་ད་གཞིས་ཆགས་མ་ཐོབ་བྱེད་བཞིན་འདུག་པ། དཀའ་ངལ་ཡོད་ཟེར་མཁན་ག་འདྲས་ཅིག་ཡོད་པ་ཡིན་ནའི། ང་ཚོ་དུས་ཚོད་ཅིག་སྤྲད་ཀྱི་རེད། གསལ་བསྒྲགས་བཏང་ནས་ང་ཚོ་དུས་ཚོད་ཅིག་སྤྲད་ཀྱི་རེད། དུས་ཚོད་དེའི་ནང་ལ་ཡ་ད་ང་འགྲོ་གི་ཡིན་ཟེར་མཁན་བྱུང་པ་ཡིན་ན། ད་ང་ཚོ་མ་གིར་ཁང་པ་བརྒྱབ་སའི་ས་ཆ་དང་ཅིག་སྒོ་ར་ཚིག་ཤིང་བཏབ་ཡག་གི་ས་ཆ་ཅིག་ང་ཚོ་འབོད་འབོད་ལུག་ལུག་ཅིག་སྤྲད་ཀྱི་རེད། ད་དེའི་སྒང་ལ་ཡ་སོ་སོའི་གི་འགྲོ་སོང་དང་ཁང་པ་བརྒྱབ། ཁང་པ་དེ་བརྒྱབ་ཚར་སོང་ན་ས་གནས་འགོ་འཛིན་བརྒྱུད་ནས་ཁང་པ་དེ་འདུག་སེ་བརྒྱབ་པ་ཡིན་ཟེར་པར་དང་དེ་ཚོ་འཇོག་སོང་ན། དེ་སྔ་ཡིན་ན་ང་ཚོའི་གི་ནང་མི་མང་ཉུང་ལ་དཔག་པའི་གི་འབུམ་གཅིག་གཉིས་གསུམ་དེ་འདྲ་གཅིག་སྤྲད་ཡ་བཟོས་པ་རེད། ད་དེ་ད་རིང་ཉེ་ཆར་བཀའ་ཤག་ལ་ཡ་བསྐྱར་དུ་སྙན་སེང་ཞུས་ཤིག་བྱས་ནས་དེ་ཏོག་ཙམ་ཉུང་དྲགས་ཀྱི་འདུག་ཏོག་ཙམ་མང་ཙམ་བྱུང་པ་ཡིན་ན་ཡང་རིགས་གཅིག་ད་དངུལ་དེ་ག་ཙམ་རག་དུས་སྒང་དེ་དངོས་གནས་འགྲོ་ན་མ་གཏོགས་འགྲིག་གི་མ་རེད་བསམ་ཡག་གི་དེ་འདྲའི་གི་ཡང་ཚོར་བ་འདྲ་སླེབས་བྱས་ནས་མར་འགྲོ་མཁན་དེ་མང་ང་ཡོང་ཡ་རེ་བ་འདུག། གཞིས་སྐྱེལ་སྙན་ཞུ་འདི་བཞིན་ཁྱབ་ཁོངས་འབྲེལ་ཡོད་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ཕྱི་ལོ་2020་ཟླ་བ་12པའི་ཚེས་31འགྱངས་མེད་ནང་སྲིད་ལས་ཁུངས་སུ་ཕུལ་འབྱོར་ཐུབ་པ་བརྗོད་ཀྱི་འདུག། ཟླ་བ་འདིའི་ཕྱི་ཚེས་24ཉིན་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་ལེགས་པར་གྲུབ་ཡོད་པ་རེད། དེ་ཡང་ཉི་ཧོང་སྐུ་ཚབ་དོན་གཅོད་ཟུར་པ་ལུང་རྟོགས་ལགས་དང་ཚབ་གསར་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་རྣམ་གཉིས་དབར་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་ཐོག་འབུམ་རམས་པ་ནི་ཤི་ཀུ་ར་ཚེ་དབང་ལགས་ཀྱིས་སྤྲོད་དཔང་གནང་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལ་ནས་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་དྲ་རྒྱ་བརྒྱུད་རྩིས་སྤྲོད་རྩིས་ལེན་གྱི་ལས་རིམ་གཙོ་སྐྱོང་གནང་ཡོད་པ་རེད། སྐབས་དེར་འབུམ་རམས་པ་ནི་ཤི་ཀུ་ར་ཚེ་དབང་ལགས་ཀྱིས་དོན་གཅོད་ཟུར་པ་ལུང་རྟོགས་ལགས་ནས་ལོ་མང་རིང་བོད་དོན་སླད་ཞབས་འདེགས་བསྒྲུབས་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། དོན་གཅོད་གསར་པ་ཨརྱ་ཚེ་དབང་རྒྱལ་པོ་ལགས་སུ་དགའ་བསུའི་འཚམས་འདྲི་ཞུས་གནང་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་ཉི་ཧོང་སྐུ་ཚབ་དོན་གཅོད་གསར་རྙིང་རྣམ་གཉིས་ནས་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་དང་མཇལ་འཕྲད་ཀྱིས་བོད་དོན་སྐོར་གླེང་སློང་གནང་འདུག། སྐབས་དེར་སྲིད་བློན་ཟུར་པ་སྐུ་ཞབས་ཤིན་ཛོ་ཨ་བེ་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཕྲོད་བཞེས་སྐོར་བཀའ་འདྲི་ཞུས་པ་དང་། སྐུ་ཞབས་ཁོང་གིས་བོད་མིའི་རྩ་དོན་སླད་སྔར་ལྷག་རྒྱབ་སྐྱོར་གནང་རྒྱུ་ཡིན་སྐོར་དང་། སྐུ་ཚབ་དོན་གཅོད་གསར་རྙིང་རྣམ་གཉིས་ལ་འཚམས་འདྲི་ཞུས་གནང་འདུག། ཡང་མཇལ་འཕྲད་སྐབས་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ནཱ་གའུ་ཏཱ་ཀ་ཤིས་ཀྱང་ལྷན་བཅར་གནང་འདུག། དེ་རིང་རེས་གཟའ་ཕུར་བུ་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་ནས་བདུན་རེའི་གསར་འགོད་གསལ་བསྒྲགས་ཐེངས་31པ་སྤེལ་ཡོད་པ་རེད། དེ་ཡང་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་བདུན་ཕྲག་འདིའི་ནང་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་160ཡོད་པ་གསུངས་སོང་། འདས་པའི་གི་བདུན་ཕྲག་ཟེར་ནའི་རེད། ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་མི་160འདུག་ཆགས་བསྡད་ཀྱི་འདུག། དེ་ཡིན་པ་ཡིན་ནའི་རྒྱ་གར་ནང་ལོགས་ལ་མི་158དང་བལ་ཡུལ་ཀཏ་མན་ཌུ་ཁུལ་ནས་མི་གཉིས་བཅས་མི་160འདུག་ཆགས་བསྡད་ཀྱི་འདུག། ད་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། ལ་དྭགས་ཁུལ་ནས་བོད་མི་གྲངས་དགུ་ཆགས་ཀྱི་འདུག། སྦེལ་ཀོབ་ནས་མི་35། བདེ་སྐྱིད་གླིང་ནས་བཞི། མོན་གྷོ་ནས་96། ཧུན་སུར་གཞིས་ཆགས་ནས་མི་གཉིས། མེའོ་གཞིས་ཆགས་ནས་མི་གཅིག། མན་པཱཊ་ནས་མི་ལྔ་བཅས། རྡ་རམ་ས་ལ་ཁུལ་ནས་མི་གཅིག། ཨོ་རི་ས་ཁུལ་ནས་མི་བཞི། ཀོ་ལེ་གྷལ་ཁུལ་ནས་མི་གཅིག་བཅས་བསྡོམས་པའི་གི་རྒྱ་གར་ནང་ལོགས་ཀྱི་མི་གི་ད་རིང་བདུན་ཕྲག་གི་གྲངས་ཐོ་དེ་158དང་བལ་ཡུལ་ནང་ལོགས་ལ་མི་གཉིས་བཅས་བསྡོམས་པའི་གི་160འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་གཅིག་མི་160འདི་ཚོའི་ནང་ལོགས་ཡིན་པ་ཡིན་ནའི་རེད། ལོ་ན་བགྲེས་ཤོས་དེ་ལོ་85དང་ཨ་ནི་ལོ་ན་དམའ་ཤོས་དེ་ལོ་8། བྱིས་པ་ལོ་8བྱེད་མཁན་ཅིག་འདུག་ཆགས་བསྡད་ཀྱི་འདུག། ཨ་ནི་དེའི་ནང་ལོགས་ན་ད་སྐྱེས་ཕོ་མོ་གྲངས་ཀ་བརྩིས་པ་ཡིན་ན་སྐྱེས་པ་དེ་ད་ལྟ་147དང་བུད་མེད་13འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། སྤྱིར་ད་བར་བོད་མི་གྲངས་943ལ་ནད་གཞི་ཕོག་ཡོད་པ་དང་། དེའི་ཁོངས་ནས་བོད་མི་གྲངས་491དྲག་སྐྱེད་ཟིན་པ་དང་། མི་གྲངས་430གསོ་བཅོས་བྱེད་བཞིན་པ། ད་ནང་བཞིན་མི་གྲངས་22འདས་གྲོངས་སུ་གྱུར་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།